བསོད་ནམས་དགའ་ཚལ་60་བྱིས་པའི་དུས་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འགྲོ་ག་ན་སྤུ་གུ་ཁྱེད་ཅག་ང་པད་མ་འཛུགས་ག་ཡོང་གི་ལ། སྟབས་ཡག་ཅིག་ཡག་པོ་ཅིག་བཀག་ཐུབ་བཅུག་ཨ། དེ་མོ་རང་ནང་ལ་མོ་རང་གཅིག་པོ་རེད་འདུག་ཨ་ལ། གཅིག་པོ་རེད་འདུག་ཨ་ལ། དེ་སྐྱེམ་ད་ཤག་པར་ས་སྤུ་གུ། དེ་ང་ཚོའི་ཚོགས་པའི་ནི་གང་ག་འདི་རེད་ནི་ཕོ་རང་རེད་དེ་ང་སྐྱེ་བ་དང་རྒྱུ་ག་འགྲོ་ཤེས་མི་འདུག་འོ་དེ་སྐྱེམ་ད་གས་མི་འདུག་ཁྱེད་རང་ཚོ་དངོས་གནས་ཆ་རོགས་ཤིག་གནང་རོགས་གནང་འགྲིག་རེད་པས་ལ། དེ་དངུལ་བྱུང་ན་ག་རེ་ཡིན་ནའི་ལ་ཡོང་གི་རེད། སྨན་གཡོག་དང་གང་ག་མི་ལ་འབྲེལ་ཡོད་ར་ལ། དེ་ང་རས་དེ་སྒོར་མོ་5000་ཞལ་འདེབས་རྒྱག་གི་ཡིན། རྐྱང་རྐྱང་རེད། བརྒྱ་ཆ་99་དང་ཚག་དགོས་ངོ་། སོ་སོའི་ཕྱོགས་གནས་ཚུལ་མ་ལབ་གི་རེད། ལབ་ཨེ། བསོད་ནམས་དགའ་ཚལ་60་བྱིས་པའི་དུས་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དངོས་གནས་རང་ཆེན་པོ་དེ་འདྲ་ཆགས་ཡོང་དུས་ཨ་མ་སེམས་པ་དགའ་པོ་ཞེ་པོ་འདུག་དགའ་ངུ་ཞེ་དྲག་ཅིག་ད་ཆུང་དུས་སོ་སོས་དཀའ་ལས་བརྒྱབ་པ་ཡིན་ལ་རྒྱབ་རིན་ཆེ་བ་ཤག་བསམ་བསམ་ཞིག་འདུག་ཀུན་ཆ། དངོས་གནས་འདུག་ད་ང་ཆེན་མོ་ཆགས་པ་རེད་པ། ཨ་མ་ལས་སླ་འགྲོ་གི་རེད་ཨོ་ག་ལས་སླ་འགྲོ་གི་རེད། ཡ་ཡ། ད་ཨ་མ་ཞེ་ཅིག་རྒས་མི་འདུག་གས། རྒས་མི་འདུག་ཨ་མ་སྙིང་རྗེ་ཤོས་རེད་ཤག་སྙིང་རྗེ་ཤོས། ངས་བྱས་ན་ཨ་མ་ལོ་100་ཐམ་པ་ཙམ་བསྡད་ས་རེད། ལོ་100་བསྡད་ས་རེད། ཡ་ཡ་ཡ། ཨ་མ། ང་ཆེན་མོ་ཆགས་སོང་ན་ཨ་མ་ཡག་པོ་བྱེད་ཀྱི་རེད་ཨ་ག་ སྣང་བ་སྐྱིད་པའི་མི་ཚེ་འདི། དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན། ལུས་སེམས་བདེ་བའི་མི་ལུས་འདི། དྲིན་ཆེན་ཕ་མའི་བཀའ་དྲིན་ཡིན། སྣང་བ་སྐྱིད་པའི། གྲོགས་པོ་མ་བྱས་ཡོང་མི་འདུག་ལ། སྙིང་རྗེ་འགྲོ་ག་ན་སྤུ་གུ་ཁྱེད་ཅག་ང་པད་མ་འཛུགས་ག་ཡོང་གི་ལ། སྟབས་ཡག་ཅིག་ཡག་པོ་ཅིག་བཀག་ཐུབ་བཅུག་ཨ། དེ་མོ་རང་ནང་ལ་མོ་རང་གཅིག་པོ་རེད་འདུག་ཨ་ལ། གཅིག་པོ་རེད་འདུག་ཨ་ལ། དེ་ཁ་སང་ད་བ་ངས་འདུག་སེ་རོགས་པ་མང་པོ་བྱས་པ་ཡིན་ནའི་ལས་ད་ང་ཚོ་མང་ཆེ་དྲ་བའི་སྒང་ལ་འདི་ཅིག་ཡོད་ར་ལ། དེ་ཁ་ཤས་ཀྱིས་གསལ་བཤད་མ་སྐྱོན་ཏག་ཏག་དེ་མ་རེད་ཟེར་གི་ལ། དེ་ང་རོགས་པ་བྱེད་ག་དེ་ཤ་ད་བ་ང་དངོས་གནས་དེ་འདྲས་ཀྱི་ཁོ་ན་ཚོ་དེ་འདྲས་ཚོང་རྒྱབ་བྱས་ཡོང་འབབ་དང་དེ་འདྲས་ཀྱི་ཡོང་ཡ་མི་འདུག་བ་ལ། དེ་ངས་བྱས་དེ་ཚད་གཞི་ནས་འགྱེལ་འགྲོ་བྱེད་ཀྱི་ལ། དེ་ང་ཚོ་དྲ་བའི་ནང་དེ་འདྲས་དངུལ་ལོངས་སྤྱད་བྱེད་ཀྱི་མེད་ལ་རེད་བ་ལ། ག་རེ་ཟེར་ན་ང་ཚོའི་དྲ་བ་དེ་ཡིན་གཅིག་མིན་གཅིག་གཙང་མོ་ཞིག་དགོས་ཡོད་ར་ལ། དེ་གནས་ཚུལ་དེ་འདྲས་ལྷག་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འཛོམས་པ་རྒྱན་ཆའི་འདི་ནང་དང་དཔེ་ཆ་བཞག་པ་ཡིན་ན་ད་མོ་ཊ་གནས་ཚུལ་ལ་གནས་ཚུལ་ལྷག་ཡ་ལ་སོགས་པ། ཨ་ནི་དོ་པ་འདྲ་མ་འདྲ་གནས་ཚུལ་ལྷག་ཡ་ལ་སོགས་པ་ཁྱེད་རང་ཚོ་རྒྱན་ཆའི་གཟིགས་གནང་དང་ཨ་ནི་མི་ལ་སྐུ་མཁྱེན་དང་དེ་འདྲ་ཅེས་ཟེར་དགོས་བྱུང་མ་རེད་རེད་བ་ལ། བྱས་ཙང་ཨ་ནི་ང་ཚོ་དེ་རིང་དྲ་བའི་སྒང་ལ་ཅེས་སློང་གི་མེད་ལ། མོ་རང་ཆ་བཞག་ནས་ད་ལྟ་ཁ་རས་རྒྱབ་བྱས་བསྡད་ཡོད་རེད་དེ་ཁ་རས་རྒྱབ་རྒྱུ་ག་བཞག་གི་ཡིན་སྙིང་རྗེ་ར་འདུག་བ་ལ། དེ་ང་ཚོ་ས་ཡུལ་ངོས་ནས་ཁྱེད་རང་ཚོ་ལས་ལས་ཆ་རོགས་གནང་འགྲིག་རེད་ལ། མོ་རང་སྤུ་གུ་སྐྱིད་རོགས་འདུག་ལ་དེ་ང་རོགས་པ་སྒུག་ཆོག་རེད་ལ་ད། སྤུ་གུའི་སྐྱེམས་མདའ་ཤར་བསྡད་ཡོད་རེད་ས་ལ། དེ་ང་རས་སྒོར་མོ་5000་སྟོན་གྱི་ཡིན་ལམ་སང་སྒོར་སྟོན་གྱི་ཡིན་ལ། འོ་ལ། དེ་ང་དངོས་གནས་འདི་འདྲས་ཡོང་འབབ་མི་འདུག་ལ། ང་དེ་གི་ཡིན་ག་ཡིན་མིག་ཆུ་ཤོར་རོགས་བྱས་བྱུང་། ད་ག་སེ་ག་ལ་ང་ནི་མོ་ཊ་ནང་བབས་ད་ག་གཅིག་རོགས་པ་གཅིག་གཉིས་རོགས་པ་གཅིག་བྱས་པ་རེད་བ་ལ། ཨ་ནི་རོགས་པ་མ་བྱས་པ་ན་ནི་རླུང་ལངས་འགྲོ་གི་བྱས་ཙང་སླེབས་དུས་ཙམ་པ་ནི་སྒོར་མོ་100་200་ཁོང་ཚོ་ཕན་ཐོགས་མི་འདུག་ལ། ཉུང་ཤོས་500་དང་འདི་འདྲས་བྱེད་དགོས་འདུག་བ་ལ། དེ་མཚམས་མཚམས་སའི་འོག་ཏུ་བ་འཛུལ་དགོས་མི་འགྲོ་བསམ་ས་སྐོར་ཚུགས་ཀྱི། སའི་འོག་འཛུལ་བ་ལ་ནི་དྲག་རྩལ་མ་ཤེས་མི་བྱས་ལ། འོ་ལ། ཨ་ནི། ང་ཚོ་ས་ཡུལ་ངོས་ནས་ཆ་རོགས་ལས་གནང་འགྲིག་རེད་ལ། མོ་རང་ཉ་ལ་ཅོ་གནས་ཚུལ་གྱི་རྐྱེན་པས་ད་དུ་བཤད་མི་འདུག་ཆ་ཚང་ང་ཐེམ་ཐོ་དང་གྲོང་མིའི་ཐོབ་ཐང་ལས་ཀྱི་ད་གང་ག་མི་བསྟན་ཆོག་དེ་ནོ། སྐྱེམས་མདའ་ཤར་བར་ས་སྤུ་གུ། དེ་ང་ཚོའི་ཚོགས་པའི་ནི་གང་ག་འདི་རེད་ནི་ཕོ་རང་རེད་དེ་ང་སྐྱེ་བ་དང་རྒྱུ་ག་འགྲོ་ཤེས་མི་འདུག་འོ་དེ་སྐྱེམས་མདའ་གས་མི་འདུག་ཁྱེད་རང་ཚོ་དངོས་གནས་ཆ་རོགས་ཤིག་གནང་རོགས་གནང་འགྲིག་རེད་པས་ལ། དེ་དངུལ་བྱུང་ན་ག་རེ་ཡིན་ནའི་ལ་ཡོང་གི་རེད། སྨན་གཡོག་དང་གང་ག་མི་ལ་འབྲེལ་ཡོད་ར་ལ། དེ་ང་རས་དེ་སྒོར་མོ་5000་ཞལ་འདེབས་རྒྱག་གི་ཡིན། ལམ་སང་ཁོར་རྒྱག་གི་ཡིན། སྒོར་མོ་5000་ཁྱེར་ཤོག་དང་མགྱོགས་པོ། སྒོར་མོ་5000་ཡོད་རེད་པས། ཤོག་སྒམ་ནང་ད་ག་བླུགས་དང་ནི་མང་ཚོགས་ཀྱིས་ཆ་རོགས་གནང་གི་རེད། དེ་འདི་སྐྱེམས་མདའ་ཤར་ཡོད་རེད་ཟེར། སྐྱེམས་མདའ་ཤར་བ་རེད། ཟླ་བ་9་ལྷག་སླེབས། ཟླ་བ་9་ལྷག་སླེབས་པ་ཨེ། སྙིང་རྗེ་འདུག་ད། ཨ་ལེ་འོ་དེ་ཤོག་སྒམ་ནང་དེ་བླུགས་དང་ཨ་ནི་ཁྱེད་རང་ཚོས་ཆ་རོགས་གནང་དང་འགྲིག་རེད་པ་ལ། ང་རས་སྒོར་མོ་5000་ཞལ་འདེབས་རྒྱབ། དུང་དུང་དེ་བས་ཀྱང་ནས། དེ་རིང་ཡིན་ནའི་ལས་ཁོ་རང་ཚོ་ང་ཚོ་སྒོར་མོ་བསྡོམས་པས་7000 ཙམ་ཞིག་ཉར་ཉོས་བྱས་ཕ་གིའི་སོལ་ཡག་པོ་ཞིག་བཏང་ཐུབ་བྱུང་། དེ་གའི་ཆ་ཚང་ལོ་ང་རས་བཏང་བ་ཡིན་བསམ་ས་མི་འདུག་ལ། མང་ཚོགས་ཀྱིས་ཅ་ལག་ཉོས་བྱས་དངུལ་དེ་གའི་བྱུང་ཀྱོག་རེད་བ་ལ། ཨ་ནི་ད་རང་སྨོན་ལམ་རྒྱག་དུས་ང་རས་རྒྱབ་སྐྱོར་བྱེད་མཁན་མང་ཚོགས་ཆ་ཚང་ལགས་ཀྱིས་ཨོ་དེ་ཡིན་བསམ་བྱས་དེ་བྱས་པའི་ཁོ་རང་ཚོ་ཉ་དང་དེ་ཚོ་ཡག་པོ་ཞིག་གློད་ཐུབ་བྱུང་། དེ་རིང་ཨ་ནི་དོ་བ་དྲ་བའི་ནང་ལས་བསྐུར་མེད་ལ། ང་རས་དེ་གའི་朋友圈ཟེར་ར་微信དེ་ནང་ལས་བཏང་ཚུལ་བྱས་པ་ཡིན། འོ་ལ། ལགས་སེ། འདི་ང་ཚོའི་ཅིང་ཙུང་ཟེར་ཞོར་ར། ངའི་གཞིས་ཐོག་ཀའོ་གི་སྦྱིན་བདག་གི་སྒོར་མོ་1000བྱས། འདི་ངའི་ཞ་ཞང་ཞ་ཞང་ཉི་མ་བཀྲ་ཤིས་ཟེར་ཞོར་ར། ང་ཚོ་ཀུང་སི་འདི་གའི་སྒོར་མོ་1000བྱས། འདི་ང་ཚོའི་ཚོགས་པའི་སྒོར་མོ་5000བྱས། ཨོ་ད་འདི་ནི་མ་མང་ཚོགས་ཀྱི་ཁྱེད་རང་ཚོ་མང་པོ་དགོས་མི་འདུག་སྒོར་རྩ་མོ་རྩ་10 20 30 100 200 300། མོ་རང་གི་ཐེམ་ཐོ་དང་དེ་གའི་གང་ག་ང་བལྟས་པ་ཡིན། གཅིག་དང་གཅིག་ལས་མི་འདུག་ལ། མོ་རང་སྙེ་མོ་ནས་རེད་ཟེར་ར་ལ། ང་ཚོ་དྲ་བའི་ནང་དུ་བ་དངུལ་ལོང་དེ་འདྲའི་ཅེ་གཅིག་མེད་ལ་དེ། དེ་སྐྱེམས་མདའ་ཤར་བ་རེད་ཟེར། ད་དཔེ་ས་འགྲོ་འདུག་ད། ད་ལྷོད་ལྷོད་བྱེད་དུས་ཨ། ངས་དེ་ག་ནས་སྣང་དག་ཡོད་མ་རེད་ཟེར་ར། ཨོ་thank you། ཨོ་ཁོ་ཚོ་ད་ལྟ་དངུལ་ཕ་གིར་འཁྱེར་ཡོང་རེད། ང་ཚོ་གྲངས་ཀ་རྒྱག་དགོས་རེད་ད། གྲངས་ཀ་རྒྱབ་མང་ཚོགས་ལ་མར་གསལ་བཤད་རྒྱག་དགོས་རེད། ཨོ། 手机ཡོད་པས། 手机མེད། 手机ཡོད་ཟེར་དེ་འདུག་ཉ། དེ་གོན་ཆག་ཅིག་དང་ངོ་། འོ་ད་སོ་སོ་ཀུ་ཀུ་པའི་རྐུབ་བཀྱག་གམ་པའི་སྡོད་ཨ། ཨ་ཡ་ཆོ། འོ་ཡ་ང་ཚོ་འགྲན་ཞུགས་བ་འདི་མོ་རང་རོགས་པོ་མ་བྱས། མ་ལོག་ངོ་། རོགས་པོ་ནི་གཅིག་རེད་མང་ཚོགས་ཀྱི། འོ་ད་ངོ་། འདི། མ་ངོ། མོ་རང་ཅོག་ཡོད་རེད་པ་ལ། ཨ་ནི་ཅོག་ལ་རོགས་པོ་ཡག་པོ་མ་ཐུབ་བྱས་ལ། དེ་དུས་སུ་ནོར་འཁྲུལ་ཤོར་འདུག་བ། ལམ་ཁ་ནོར་ལམ་ཁ་ནོར་ཤག་ད། ད་རོགས་པོ་ཡག་པོ་མ་ཐུབ་རེད་པ་ལ། དེ་ལམ་ཁ་ནོར་ཤག་ལ། དེ་ལམ་ཁ་ནོར་བྱས་ག་པར་འགྲོ་རེད་པས་ལ། ལམ་ཁ་ནོར་འདུག་བ། དེ་རོགས་པོ་ཡག་པོ་མ་ཐུབ་བྱས་འདུག་བྱས་ཤག་དེ་སྤྱི་ཟླ་3པ་ནས་བྱས་འདུག་བྱས་པ་ས་ལ། དེ་ཉ་ལ་མོ་རང་འོ་འདུག་འདུག་འདུག་བྱས་ཤག་དེ་ངོས་ཡོད་མ་ངོ་། Thank you། དེ་ནས་ཨ་ཡེ་ཁོ་ན་ཚོས་སྨན་ཁང་ག་པར་བསྡད་པ་ཡིན་ན་ཁོ་ཚོས་རོགས་པ་བྱེད་དགོས་ས་ངོ་། ངོ་། ད་འདི་རྡོ་མ་ཁ་པར་ཨང་གྲངས་བཞག་ད་འདི་རྡོ་མ་གི་དེ་ཅིག་རྗེས་མ་རོགས་པ་བྱེད། ད་ནི་ཡག་པོ་བྱས་སུས་ད་མི། འདི་རྡོ་མ་འགྲོ་མ་ཐུབ་ནས་ཨ་ནི་ང་ཚོ་ཨ་ཡེ་ཁོ་ན་ཚོས་རོགས་པ་བྱེད་རེད་པ་ལ། འདི་རོགས་པ་བྱེད་དགོས་བྱུང་མི། དེ་ང་ཚོ་སྤུ་གུ་བུ། ད་ངོས་ཡོད་མ་ད་ཨ་ལས་ད་ལྟ་དངུལ་རྩིས་རྒྱོབ་ངོ་། ད་ལྟ་འདང་གི་མི་འདུག་ན་ཨ་ནི་ང་ཐབས་ཤེས་ཡོད་ངོ་། འདང་གི་མི་འདུག་ན་ཐབས་ཤེས་ཡོད། ཨ་ལས་རྩིས་རྒྱོབ་རྩིས་རྒྱོབ་ཞོག་ཅིག་རྒྱབ་འདུག་ག་ཕ་གི། ལ། 说一下噻，但说了之后家庭情况必须要说噻。ཡོད་རེད་པ། ཨ་ད་མ་ཤེས་མ་ཤེས། དེ་ང་ཚོའི་གྲྭ་བ་ག་དངུལ་ལོག་མེད་པ་家庭情况བཤད་དགོས་ཡ་མི་འདུག་བ་ནི། ང་ཚོ་ས་ཡོམ་དངུལ་མང་ཚོགས་ཀྱིས་རོགས་པ་བྱས་སོང་བ་རེད་པ་ལ། དེ། 给个交代吧ས་ད། མང་ཚོགས་དངུལ་སྤྲད་རྒྱུ་ལ་འདི་སྐོར་ས་དེ། ཨ་ལས་ཨ་ལས་རྩིས་རྒྱོབ་ཨ་ལས་མང་། ལ། དེ་འོ་འདུ་བྱས་བཞག་ནི་ད། དེ་དྲ་བའི་ནང་ནས་ཀློག་མེད་པ་ནི་གསལ་བཤད་མ་སྐྱོན་ལས་སུ་ཡག་མི་འགྲོ་རེད་པ་ལ། ཁྱེད་རང་ཚོ་གསལ་བཤད་རྒྱག་དགོས་རེད་པས་ལ། ལ། དེ་གསལ་བཤད་གསལ་བཤད་རྒྱག་པ་དེང་གི་རེད་པ་ལ། དེ་དངུལ་མ་འདང་ནས་ང་རས་ད་ལྟ་ཐབས་ཤེས་གཏོང་གི་རེད་པ་ལ། དེ། ང་ཚོ་ནམ་རྒྱུན་ནས་ཐད་གཏོང་ནང་དངུལ་བཅད་སློང་གི་མེད་ཁོ་ན་ཚོ། ང་ཚོས་རོགས་པ་ག་ཚོད་བྱེད་ཐུབ་དེ་བྱས། དེ་ང་ཚོ་ས་ཡུལ་དངོས་ནས་མཚམས་མཚམས་ཁོ་ན་ཚོས་རོགས་པ་གནང་ཡོད་རེད་ལ། དེ་ངས་སྟོད་ལུང་ནས་ང་ཚོ་རྒྱ་རིགས་བློ་མཐུན་རྐང་པ་མེད་སྐྱོ་ཅིག་རོགས་པ་བྱེད་ཐུབ་རེད། ད་ནི་ལྷུན་རྩེ་རྫོང་ལ་ཐད་གཏོང་མ་བྱས་གོང་ལ་ད་རེས་ཐད་གཏོང་བྱས་བྱས་སླེབས་སོང་ལ། དེ་ཏག་ཏག་སྐོར་བསྡད་མི་འདུག་དེ་འཇུ་ཟིན་མ་སོང་། ཤི་དེ་གཡུག་བཞག་འདའ་ར། དེ་ཁོ་ཚོས་ཅིག་ཤོད་ཟེར་གི་ད་བཤད་ཤོག་ང་། མ་ལོག་ཅིག་ཡག་པོ་ཆགས་བསྡད་ཡོད། བྱས་ཙང་ང་ཚོའི་ཧྥན་སི་དགེ་ཕྲུག་གང་དུ་པ་དངུལ་ཅིག་བསྐུར་མ་ཕེབས་རོགས་གནང་ཐུགས་རྗེ་ཆེ། འོ་ཡ་ཨ་ནི་འདི་ནས་ད་ལྟ་ཁྱེད་རང་ཚོ་དེ་རིང་ང་ཚོ་ཅ་ལག་ག་རེ་ཡོད་རེད། ཨ་ལས་མོ་རང་ལ་དངུལ་ག་ཚོད་བྱུང་འདུག་དེ་ར། རྩིས་རྒྱག་གི། ཨ་ཅག་ཤི་ཧུ་ཤི་སྒོར་མོ་500དགེ་ཕྲུག་གི་ཨ་ཅག་ལ་བརྒྱབ་སོང་བ། དེ་མོ་རང་དངུལ་ག་ཚོད་ཚོད་ཞིག་དགོས་རེད་པས། མོ་རང་གི་ཅོག་གི་གནས་ཚུལ་དེ་བཤད་ན་བཤད་པས་མ་འགྲིག་པའི་ས་ཅིག་མ་བཤད་མ་བཤད་པས་མ་འགྲིག་པའི་ས་ཅིག་ཡག་པོ་བྱས་མི་འདུག་ལ། བཤད་དགོས་རེད་པས་ལ། ལ། བཤད་དགོས་རེད་ལ། སྨན་རིན་ཅིག་དང་གསོས་བཏང་ཡ་བྱས། གསོས་བཏང་ཡ་ད་ང་ཚོའི་དགེ་ཕྲུག་གི་བང་སྒྲིག་བྱས་ཤིང་ད་རེད། རེད་པ་ལ། འདིའི་གནས་ཚུལ་ཆུང་ཆུང་རེད་ཅེ། སྨན་རིན་ག་ཚོད་ཚོད་འགྲོ་ཡིན་ན། མི་ཤི་ནས་ནད་གཡོག་ནད་གཡོག་ཁྱེད་རང་ཚོས་བསྡད་པས་མ་འགྲིག་ནད་གཡོག་རྡོག་རྡོག་མ། སྤོ་ལགས་ཀྱི་ནད་གཡོག་རྡོག་རྡོག་མ་བྱིན་ན་ལ་རྡོག་རྡོག་མ་སྙིང་རྗེ་ས། དེ་ནད་གཡོག་སྤུ་གུས་ཡོང་མ་རེད། རེད་པ་ལ། ཡོང་མ་རེད། རེད་པ་ལ། ནད་གཡོག་ཁོང་ཚོས་རོགས་པ་བྱེད་ཀྱི་ཡོད་ཀྱི་རེད། སྤྱིར་བཏང་ང་ཚོ་སྤྱི་ཚོགས་སྒང་ལ་གང་ག་སེམས་བཟང་ཅན་རྐྱང་རྐྱང་རེད། 99%་དང་ཚག་དགོས་ངོ་། སོ་སོའི་ཅོག་གནས་ཚུལ་མ་ལབ་གི་རེད། ལབ་ཨེ། ཨ་ནི་སོ་སོ་ལབ། ང་ལབ་མེད། ཀ་ལི་ཁྲིད་ཤོག་ཡ། ད་ལྟ་དཔེ་བསགས་ཡོང་བས། རང་གཅིག་པོ་རེད་ས་ལ། གཅིག་པོ་རེད་ཤག་ཐེམ་ཐོའི་སྒང་ལ་མོ་རང་གཅིག་པོ་རེད་ཤག་ལ། ཀ་གེ་ཡོད་མ་རེད་ས། ཕ་མ་དང་དེ་འདྲའི་ཀ་གེ་ཡོད་མ་རེད་ས། དེང་གི་ཐོག་གི་སྒང་དང་གུ་སི་ལས་ན་ཡིན་གང་པད་མ་དྲག་སེ་བཙུགས་ག་འགྲོ་གི། ཡག་པོ་ཅིག་ཟིན་ཐུབ་བྱུང་ང་ཡིན་ནས། ཧྲོ་ཡི་ཤ་སི་གི། དེང་གི་ངུས་དང་མ་ངུས་མེད་ངུ་གི། ངུས་ན་ང་རོགས་པོ་ཅིག་མེད་ལབ་ར། ངུས་ཡོད་མ་དང་ངོ་། སོ་སོ། འོ་ད་དེ་རིང་ཡིན་ན་ཧྲག་གེ་ར་ཅིག་བཟོས་ཅེ། ལོ་གཅིག་དུས་གཅིག་གི་དྲུག་གཅིག་བྱིས་པའི་དུས་ཆེན་དེ་སྤྲོ་བོ་ངང་ནས་བཏང་ག་འགྲོ་ཉེན་ད། ཁོ་ན་ཚོ་དེ་ནི་དེ་རིང་ང་གཉིས་ཀྱི་དྲུག་གཅིག་དེ་ག་འདྲ་སེ་བཏང་སོང་ཁྱེད་རང་ཚོ་གི་ཅིག་གཟིགས་ཨ། ཐུགས་རྗེ་ཆེ། ད་དེ་རིང་དེ་འདྲའི་སེ་ཆེ་ང་ཚོ་དེ་གི་ཨ་མའི་རོགས་པ་དང་སྤུ་གུ་རོགས་པ་དང་གང་ག་ལོ་མཉམ་འཛོམས་བྱས་ཅེ། སྤང་སྒང་དེ་སྐྱིད་པོ་བྱས་ཅིག་བསྡད་པ་ཡིན། ནང་ནས་ཁ་ལག་བཟོས་བྱས་ཕྱི་ལོགས་ཟས་པ་ར་ཞིམ་པོ་ཅིག་འདུག་ད་དེ་རིང་གཙོ་བོ་སྤུ་གུ་དེ་གས་ཡིན། ད་དྲོ་རང་མ་རང་སྤུ་གུ་གཉིས་ཁྲིད་བྱས་ཚོང་རྒྱབ་བསྡད་མཁན་ཅིག་རེད། ལས་ཀ་ཁྲ་ལ་ཚ་བོ་ག་ཚོད་ཡོད་ན་ཡང་དེ་རིང་ཉིན་བྱས་ས་ལྟ་བ་ང་ཡོད་ས་ཉང་རེ་ལྟ་བ་ཡོང་བྱས་སྤུ་གུ་དེ་གས་ལ་ཀེག་དང་དེ་འདྲས་ཉོས་བྱས་དེ་སྤུ་གུ་དགའ་པོ་རྒྱབ་ཅིག་བྱེད་ཀྱི་འདུག་བ། དེ་འདྲས་སོང་ཙང་ཁོ་རང་ཚོ་གང་ག་ལོ་དགའ་ཐག་ཆོད་བྱས་བསྡད་སོང་། སྐྱིད་པོ་བྱས་བསྡད་ཤོག་ཨ་མ་ཁོ་གཉིས་ཀྱི་རྩེད་མོ་བྱེད་བྱེད་དུ་སྤུ་གུ་ཁོ་ཚོས་ཅིག་ད་བལྟས་བལྟས་ཡ་རུ་ཤག་འོ་ད་དེ་འདྲས་སེ་བྱས་ལོག་ཕྱིན་པ་ཡིན། ཚང་མ་ཐུགས་སེམས་སྤྲོ་བོ་ངང་ནས་བཞུགས་འོ། འོ་ཡ་རྣམ་པ་ལྷན་རྒྱས། ད་དེ་རིང་ཡིན། རྨོ་དུང་ལགས་དང་བུ་མོ་དོན་སྤམ་ཁྲིད་བྱས་དྲུག་གཅིག་གཏོང་ག་འགྲོ་ག་བསམ་བྱུང་ནི། ལས་ཀའི་བྲེལ་བ་རྐྱེན་པས་ཁོ་གཉིས་གཉིས་དང་ཞབས་ཕྱི་སྒུག་བཅུག་སོང་། ད་དགོང་དག་ཆུ་ཚོད་4་དང་སྐར་མ་25་དང་གཟིམ་ཤག་དཔེ་བཞག་སོང་། ད་ཡིན་ངའི་སྤུ་གུ་དང་ཨ་ཙི་སྒུག་བསྡད་ཡོད་རེད། ཨ་ཡོ་འོ་ཐོར་ཟེར་ད། རྨོ་དུང་ལགས་རླུང་ལངས་བསྡད་ཡོད་རེད་ད། རྨོ་དུང་ལགས་དང་དོན་སྤམ། སྡོད་ཤོག་སྡོད་ཤོག་པཱ་ལགས་ཚ་ཤོག་དགོངས་དག་དགོངས་དག་པཱ་ལགས་ལས་ཀའི་དེ་རིང་དྲུག་གཅིག་གཏོང་ལ་ཁྲིད་མ་སོང་། དྲུག་གཅིག་རང་བཏང་པ་དེ། ད་ཆུ་ཚོད་5་པ་ཟིན་འགྲོ་ཅིག་ཁྲིད་ཁྲིད་ཁྲིད་སྐུ་མཁྱེན་སྐུ་མཁྱེན། འོ་ཡ་དགོངས་དག་དགོངས་དག་དགོངས་དག་ཤོག་པཱ་ལགས་ཚ་ཤོག་པཱ་ལགས་ཀྱི་དྲུག་གཅིག་གཏོང་ལ་ཁྲིད། དྲུག་གཅིག་གི་བཏང་ཡ་ཤོག་ཨོ། པཱ་ལགས་ཀྱི་དྲུག་གཅིག་གཏོང་ལ་ཁྲིད། འོ་ཡ་ཅོ། གྲུ་བཏང་ག་འགྲོ། གྲུ་བཏང་ག་ཁྲིད་གླུ་གར་ནང་ལ། ཨོ། ཨོ་པཱ་ལགས། གྲུ་གི་ན་ཨོ་ཨོ་སི་ད། གྲུ་བཏང་ལ་འགྲོ་ཉན་པས། འགྲོ་ཉན་ཡིན་པས། འགྲོ་ཉན་ཡིན་པས། ཐོན་གྱི་མ་མོ་གྲུ་བཏང་ག་འགྲོ་ཉན་ཡིན་པས། ད་ཁ་ད་སྤྲད་མི་འདུག་ཡ། པཱ་ལགས་གླུ་གར་ནང་ཁྲིད། ཨོ། གྲུ་གཟིངས་ནང་ག་གྲུ་རྒྱས། ད་ཅི་ད། འགྲོ་ཉན་ཡིན་ད་ད་ཅི། འོ་ཡ་རྣམ་པ།